ཐུགས་རྗེ་གནང་དཔལ་ལྡན་སྲིད་སྐྱོང་མཆོག་དེ་ནས་ང་ཚོ་དྲི་བ་དྲིས་ལན་གྱི་ལས་རིམ་དེ་འགོ་འཛུགས་གནང་ཡ་ཡིན། ཨ་ནི་འདི་དྲི་བ་དྲིས་ལན་གྱི་ལེ་ཚན་འདི་སྟངས་འཛིན་གནང་མཁན་དེ་ང་ཚོའི་ཚོགས་གཞོན་བསོད་ནམས་དབང་ཕྱུག་ལགས་དང་། ཨ་ནི་ང་ཚོའི་གི་དཔལ་འབྱོར་མཁོ་སྒྲུབ་གནང་མཁན་གྱི་འགན་འཛིན་ཡེ་ཤེས་བསྟན་འཛིན་ལགས་གཉིས་ཡིན། ད་ང་ཚོ་དྲི་བ་དྲིས་ལན་འདི་འགོ་བཙུགས་ཡ་ཡིན། ཨ་ནི་དྲི་བ་དྲིས་ལན་འགོ་མ་བཙུགས་སྔོན་ལ་ཡ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ད་རིང་དེ་སྔོན་མ་ཁས་ལེན་ཞུས་པ་ནང་ལྟར་དེར་ཐེངས་མ་གཉིས་པ་དེ་ཕེབས་པ་དེ་ལ་ཡ་བཀའ་དྲིན་དང་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། འདི་མཉམ་པོ་ལ་ཡ་ད་ལྟ་ང་ཚོ་ལ་ཡ་ད་བཀའ་སློབ་ལམ་སྟོན་ཟབ་ཞིག་གི་བ་ཅིག་ཕེབས་སོང་། ས་གནས་ལ་ཡ་ད་ལྟ་བྱེད་ཀ་བྱེད་དགོས་ཡ་ཁ་ཤས་ཤིག་འདི་ནས་ལམ་སྟོན་ཞིག་ཕེབས་སོང་། འདི་ང་རང་ཚོ་ངོས་ནས་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡིན་ཞུ་ཡ་ཡིན། འདིའི་སྔོན་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་འདིའི་སྔོན་གྱི་ལོ་དེ་ལ་ཡ་ཨ་ནི་ཆུ་ཚོད་5་ཙམ་ཅིག་འདུག་ཞེས་བཀའ་སློབ་ལམ་སྟོན་གནང་ཤག་ད་ལན་དེ་ལ་ཡ་ཆུ་ཚོད་2་དང་ཕྱེད་ཀ་ཙམ་གནང་ཤག་ཡིན་པ་ཡིན་ན་གི་བཀའ་སློབ་ལམ་སྟོན་དེ་དངོས་གནས་ཁོ་རང་སེམས་ལ་ཡིད་ལ་ཉར་ཡ་ཅིག་དང་། ཨ་ནི་དཔེ་ཁོ་རང་སོ་སོའི་ངོས་ནས་སྦྱོང་བརྡར་བྱེད་དགོས་ཡ་དང་སློབ་སྦྱོང་ལེན་དགོས་ཡ་མང་པོ་ཞེ་པོ་ཞིག་འདུག་འདི་ནི་དེ་ཡིན་དུས་མི་མང་ཚོ་ལ་ཡ་འདི་དུས་ཚོད་འདི་ཟིན་བྱས་བཀའ་སློབ་ལམ་སྟོན་འདི་ལ་ཡ་ཨ་ནི་སོ་སོ་སོ་ལག་བསྟར་བཏང་རོགས་གནང་ཞེས་ཞུ་ཡ་ཡིན། དེ་ནས་ང་ཚོ་ད་དྲི་བ་དྲིས་ལན་འདི་འགོ་མ་བཙུགས་སྔོན་ལ་ཡ་ད་ལྟ་དྲི་བ་དྲིས་ལན་བསྐུར་ཡས་ཀྱི་ཨ་ནི་ས་ཆ་དེ་ཕ་གིར་ལག་པ་གཡོན་ངོས་ཕྱོགས་དེར་ཡོད། ངེད་ཀྱི་ལག་པ་གཡོན་ངོས་ཕྱོགས་དེར་ཕ་གིར་དེར་ཡ་ས་སྟེང་ཀུན་དགའ་ལགས་ཡ་ཕྱག་བསྟན་དགོས་འདུག་ཕ་གིར་ཡ་རུ་སྒྲིག་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་དྲི་བ་དྲིས་ལན་བསྐུར་བའི་སྐབས་དེར་ཡ་ཨ་ནི་དྲི་བ་དེར་ཡ་མི་རེ་རེ་ལ་ཡ་ཨ་ནི་སྐར་མ་གསུམ་གསུམ་དྲི་བ་ཕུལ་ཡས་ཀྱི་ཨ་ནི་གོ་སྐབས་ཅིག་ཡོད་ཟེར། སྐར་མ་གསུམ་གསུམ། སྐར་མ་གསུམ་དེ་ནང་ལ་ཡ་ཁྱེད་རང་གིས་དྲི་བ་གཅིག་བསྐུར་དགོས་ན་གཉིས་བསྐུར་དགོས་ན་ག་ཚོད་དྲི་བ་ཅིག་གང་ཐུབ་ཐུབ་ཅིག་བྱུང་ན། གཙོ་བོ་དེ་ང་རང་ཚོ་ད་རིང་འདིར་ཡ་དཔལ་ལྡན་སྲིད་སྐྱོང་མཆོག་འདུག་སེ་ཕེབས་པའི་སྐབས་དེ་ལ་གོ་སྐབས་དེ་འདྲ་ཡང་སེ་ཡང་སེ་རག་གི་མ་རེད། དེ་ཡིན་དུས་མི་མང་ཚོ་ལ་ཡ་གོ་སྐབས་ལྷོད་ལྷོད་བྱས་བྱས། གང་ཐུབ་ཐུབ་ཨ་ནི་དྲི་བ་དེར་ཡ་སྤྱི་བཏང་གི་ད་ལྟ་ང་ཚོའི་གི་སྒྲིག་འཛུགས་རེད། ཚོགས་པ་རེད། ཨ་ནི་སྤྱི་ཚོགས་ལ་ཡ་ཕན་ཡ་གི་ཨ་ནི་དེ་འདྲའི་དྲི་བ་དེ་འདྲ་ཡོད་པ་ཞིག་ན་དངོས་གནས་ཁོ་རང་ཚང་མ་ལ་ཡ་ཐུགས་ཕན་གསོས་པ་ཡོང་གི་རེད་ཞུ་ཡ་ཡིན། འདི་བྱས། དེ་ནས་སྐར་མ་3་དྲི་བ་བསྐུར་ཚར་བའི་རྗེས་ལ་ཡ་སྐར་མ་2་དང་ཕྱེད་ཀ་ལ་ཡ་ཚེག་30་ལ་ཡ་ཏིར་གཅིག་རྡུང་གི་རེད། ངའི་རོགས་པ་ཡེ་ཤེས་ལགས་ཀྱིས་ཏིར་རྡུང་བའི་སྐབས་དེར་ཡ་འདི་བརྡ་ཅིག་ཡིན། འདི་ང་ཚོ་ད་སྐར་མ་སེ་ཀན་30་ཅིག་ཚེག་30་ལྷག་ཡོད་ཞེས། སྐར་མ་3་ལ་ཡ་ང་ཚོ་ཏིར་གཉིས་པ་ཞིག་རྡུང་གི། དེ་དུས་མཚམས་བཞག་རོགས་གནང་ཞུ་ཡ་ཡིན། དྲི་བ་ག་རེ་བསྐུར་བ་ཞིག་ན་གི་སྐར་མ་3་ཆེ་མཐོང་དང་། ཨ་ནི་ད་ག་ནང་ད་ཨ་ནི་གུས་ཞབས་ལྡན་པའི་ཐོག་ནས་ཡ་ཨ་ནི་དྲི་བ་བསྐུར་རོགས་གནང་ཞུ་ཡ་ཡིན། ལགས། སྐར་ཆ་30་རེད་བ། ལགས་སེ། ཨ་ནི་ད་ང་ཚོ་དྲི་བ་དྲིས་ལན་གྱི་སྡེ་ཚན་འདི་འགོ་བཙུགས་ཡ་ཡིན། ཨ་ནི་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ཨ་ནི་བཀའ་འཁྲོལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ཕ་ནས་དྲི་བ་དང་པོ་ཅིག་དྲི་བ་མ་བཏང་སྔོན་ལ་ཡ་སྐུ་མཁྱེན་སོ་སོའི་གི་མཚན་འབོད་རོགས་གནང་ཞུ་ཡ་ཡིན། ལགས་སོ། ངའི་མིང་ལ་ཡ་བློ་བཟང་འཇམ་དབྱངས་ཟེར་གྱི་ཡོད། ཨ་ནི་ད་བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་ཨ་ནི་བྱང་ཆུབ་པདྨའི་འོད་ཀྱི་ནས་ཨ་ནི་ང་རང་ཚོའི་བོད་གངས་ཅན་ལྗོངས་ཀྱི་བོད་ནི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་འཕགས་མཆོག་སྤྱན་རས་གཟིགས་ཀྱི་ཨ་ནི་བྱིན་རླབས་རྣམས། ཨ་ནི་ང་རང་ཚོ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཨ་ནི་དེ་ནང་ཉིད་སྲུང་མ་དམར་ནག་གཉིས་ཀྱི་སྡོང་གྲོགས་མཛད། ལྷག་པར་དུ་ཨ་ནི་རྒྱ་ཆེའི་མང་ཚོགས་ཀྱི་མང་གཙོའི་འོག་ནས་ཨ་ནི་འོས་ཤོག་ཚད་མཐོ་པོ་ཐོབ་མཁན་གྱི་ཨ་ནི་མི་རྗེ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཨ་ནི་དེ་དང་ཕྱོགས་མཚུངས་པའི་ད་ང་རང་ཚོའི་སྐྱབས་མགོན་ཡེ་ཤེས་ནོར་བུའི་སྐུ་ཡི་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ། ཨ་ནི་སྐུ་ངོ་ཨ་ནི་རྣམ་རྒྱལ་ཆོས་གྲུབ་ལགས་རྣམ་གཉིས། དེ་རིང་རང་གི་མི་རིགས་ཀྱི་ཨ་ནི་མང་ཚོགས་ལ་ཨ་ནི་གཟིགས་ཞིབ་དང་འཚམས་འདྲིར་ཕེབས་པ་ལ་ངས་གུས་བརྩི་དང་ཐུགས་རྗེ་ཆེ་ཆེ་ཞུ་ཡ་ཡིན། ད་ངས་དང་པོ་དྲི་བ་མ་ཕུལ་གོང་ལ་སེ་ཀན་སྐར་མ་1་ཅིག་ང་དེ་ཐུགས་སྣང་གཞེན་སྐུལ་ཞུ་ཆོག་པ་ཅིག་ཞུ་ཡ་ཡིན་ལ། བཀའ་ཤག་གི་ད་ལྟའི་བཀའ་ཤག་སྐབས་16་ཡར་ལངས་ནས་ཨ་ནི་གསུམ་བཅུའི་དུས་ཆེན་63་པ་དང་64་པ་གཉིས་སྐབས་སུ་ཨ་ནི་བཀའ་ཤག་གསུང་འཕྲིན་དེ་ཚོ་ཧ་ལས་པའི་ཨ་ནི་གལ་གནད་ཆེན་པོ་གནད་འགག་ཐུག་པ་དེ་འདྲའི་རྒྱ་ཆེའི་མང་ཚོགས་ཀྱིས་ཨ་ནི་འཛམ་བུ་གླིང་ལ་ཨ་ནི་དགའ་བསུའི་ལྟད་མོ་ལྟ་གི་ཡོད་རེད། ཡིན་ན་ཡང་སྟབས་མ་ལེགས་པ་ཅིག་ལ་ང་རང་ཚོའི་གྲོས་ཚོགས་སྡིངས་ཆའི་སྒང་ནས་རྒྱ་ནག་གཞུང་གི་ཐད་ཀར་སྟངས་འཛིན་ཡོད་པའི་གསར་ཁང་ཡིག་ཆ་ཁུངས་སྐྱེལ་དཔང་རྟགས་ཡིན་ཟེར་ཏེ་བཀའ་ཤག་གསུང་འཕྲིན་ལ་དགག་པ་རྒྱག་ཡ་ཅིག་དགག་པ་རྒྱབ་པ་ཙམ་མ་ཡིན་པར་དེ་ཁུངས་སྐྱེལ་དཔང་རྟགས་ཡིན་ཙང་ཡིག་ཆ་འཁྱེར་ཡོང་ནས། ཡིག་ཆ་དེ་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོའི་གསོལ་ཇ་ཁང་ལ་བསྐྱལ་བ། བསྐྱལ་བ་ཙམ་མ་ཟད་སྐད་གསང་མཐོན་པོས་རྒྱ་ནག་གཞུང་ལ་མི་རིགས་56་ཡར་ལྟ་ཟེར། ང་ཚོ་བོད་པ་དེ་རྒྱ་ནག་མི་རིགས་56་ཁོངས་ལ་ཡར་བཅུག་བྱས། དེ་འདྲའི་བཤད་མཁན་གྱི་མི་དེ་ང་ཚོའི་གྲོས་ཚོགས་ཀྱི་སྡིངས་ཆའི་སྒང་ལ་སླེབས་ཏེ་རྒྱ་ནག་གཞུང་གིས་ལག་པ་ང་ཚོའི་གྲོས་ཚོགས་ཀྱི་སྡིངས་ཆའི་སྒང་ལ་བརྐྱངས་ཏེ་ཡོད་པ་དེ་ཐུགས་སྣང་བཞེས་རོགས་བྱེད། ངས་ཐུགས་སྣང་བཞེས་པ་དེ་ཡིན། ད་དྲི་བ་དེ་ད་ལྟ་རྒྱ་ཆེའི་མང་ཚོགས་ཀྱིས་ ད་རེས་སྤྱི་འཐུས་གསུམ་པའི་གྲོས་ཚོགས་འདི་ལ་རེ་བ་ཆེན་པོ་ཞེ་པོ་ཅིག་བརྒྱབ་བསྡད་ཡོད་རེད། གང་ཡིན་ཟེར་ན་དང་པོ་དེ་ལ་ཨ་ནི་མི་ཁྲིམས་གཞི་བསྐྱར་བཅོས་བྱེད་ཡག་གི་ཚོགས་ཆུང་བཙུགས། དེ་ནས་མང་ཚོགས་ཀྱི་བསམ་འཆར་བསྡུས། དངོས་གནས་ད་རེས་ཡག་པོ་ཞིག་ཡོང་གི་རེད་བསམ་བསམ་ཞིག་དྲན་བསྡད་ཡོད་རེད། ཡིན་ནའི་མཐའ་མ་དེ་ལ། སྤྱི་འཐུས་གྲོས་ཚོགས་ཚོགས་ས་གང་ག་ཞིག་ཏུ་ག་རེ་ཆགས་བསྡད་རེད་ཟེར་ན། ང་རང་ཚོས་སྐྱབས་མགོན་དོན་གོ་ལྟ་བུ་རྟག་པར་རེ་ཞིག་མ་གསུངས་བསྡད་པའི་ང་རང་ཚོའི་དམངས་གཙོ་མ་གསོལ་རས་གནང་རྒྱུ་ཡིན་ད་ཟེར་ཡག་དེ་ག་རེ་ཆགས་བསྡད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་ང་ཚོ་ལ་མ་ག་རེ་གསོལ་རས་གནང་བཞག་རེད་ཟེར་ན། སྐབས་16་པ་དང་སྲིད་འཛིན་རིམ་པའི་བཀའ་ཤག་ཡིན་རྒྱུ། སྐབས་17་པ་དང་མང་ཚོགས་གྲོས་ཚོགས་རིམ་པའི་སྤྱི་འཐུས་ཡིན་རྒྱུ། སྐབས་དགུ་པ་དང་ཁྲིམས་འཛིན་རིམ་པའི་བཅའ་ཁྲིམས་བདག་སྐྱོང་བྱེད་མཁན་གྱི་ཁྲིམས་ཞིབ་པ་ཡོད་པ། དེ་འདྲ་ཅིག་གི་མང་གཙོའི་ཀ་བ་རྩ་ཆེན་པོ་གསུམ་ཅིག་གནང་བཞག་རེད། འདི་གའི་ཚང་མ་སླར་གསོ་རྒྱག་འདི་གའི་གང་མ་སླར་གསོ་རྒྱག་ཞེས་ཡག་གི་འདི་བཟོ་རེད། དེ་བྱུང་ཡག་མ་རེད། ད་ལོ་བྱས་ཙང་ད་ལྟ་འདི་ཁྲིམས་གཞི་འདི་སྒང་ལ་ཁྲིམས་ཅིག་སྒང་ལ་ད་སྐུ་ངོ་སྲིད་སྐྱོང་འདི་སྒང་ལ་ས་ཡིག་བརྒྱབ་པ་ནི་ཁྲིམས་ཆགས་ཀྱི་ཡོད་ཙང་། ད་ལྟ་སྐུ་ངོ་སྲིད་སྐྱོང་འདི་སྒང་ལ་ས་ཡིག་བརྒྱབ་ཡོད་རེད། ཆ་ཚང་བརྒྱབ་ཡོད་རེད་བརྒྱབ་ཡོད་མ་རེད་བཀའ་འདྲི་ཞུ་ཡ་ཡིན། དེ་གསུང་བདེ་བོ་མེད་ན་མ་ཞུ་ན་འགྲིག་རེད། དེ་ནས་སེ་ཀན་གཅིག་ནང་ལ་ང་སྐུ་ངོ་དོན་གཅོད་ལས་ཀ་དེ་བཀའ་འདྲི་ཅིག་ཞུ་ཡ་ཅིག་ཡིན། ད་ལྟ་བྱང་ཨ་རིའི་ནང་ལ་ག་ཚོད་ཨ་ནི་ག་ཚོད་ང་རང་ཚོའི་རྒྱལ་གཅེས་དཔའ་བོ་ཆབ་སྲིད་བཙོན་པ་མང་པོ་ཞིག་བོད་ནང་བཙོན་ཁང་ནང་གདེང་འཇོག་ཆེན་པོ་ཡོད་རྒྱུ་དེ་ནས་ཡར་དེ་ཚོ་ལས་ཀ་དེ་ནས་བདག་སྤྲོད་གནང་ཡག་དང་དེ་འདྲའི་ཅིག་སྐབས་ལ་ནས་སྡིངས་ཆའི་སྒང་ལ་ཁྱེད་ཚོ་ཅིག་སྐབས་དེ་ཞིག་གནང་རོགས་གནང་ཞེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་དཔལ་ལྡན་སྲིད་སྐྱོང་མཆོག་ངའི་མིང་བསྟན་འཛིན་རིག་གྲོལ་ཡིན། ང་ལ་སྐར་མ་གསུམ་དེ་ནང་ལ་དྲི་བ་ཆུང་ཆུང་གསུམ་ཡོད། དྲི་བ་དང་པོ་དེ་ད་ལྟ་ཡང་2018་ལོ་ལ་ཡང་ཁེ་ན་ཌ་དབུས་གཞུང་ནས་ཨ་ནི་ད་ལྟ་ང་ཚོ་རྒྱ་གར་ཤེས་རིག་ལས་ཁུངས་ལ་ཡང་སྒོར་མོ་ས་ཡ་ལྔ་དང་འབུམ་བཞི་ཅིག་ཡང་འདུག་སེ་རོགས་སྐྱོར་འདུག་སེ་གནང་ཡོད་རེད་ལ། འདིའི་ནང་ལོགས་ནས་ད་ལྟ་ཉེ་ཆར་གྲོས་ཚོགས་ནང་ལོགས་ལ་ཡང་ཤེས་རིག་བཀའ་བློན་གྱིས་གསུང་ཡ་བྱས་ན། ལོ་ལྔ་དེ་ནང་ད་ལོ་རེ་རེ་ཡར་འདུག་འཆར་འགོད་བྱས་ནས་ཨ་ནི་ལག་པ་ལ་མར་བབས་པའི་འདི་ས་ཡ་གསུམ་དང་ཕྱེད་ཀ་མ་ཞིག་བབས་མི་འདུག་ད་འདི་ས་ཡ་གཅིག་29%་ཅིག་འདུག་ཀཊ་ཆགས་བཞག་འདི་བར་དུ་དེ་ལ་ད་ག་ནས་བཅད་ཡོད་ན། འདི་29%་འདི་ག་བ་ག་བ་ལ་ཡར་འདུག་བཅད་རེད་ཟེར་འདི་ཅིག་དྲི་བ་དང་པོ་ཡིན། གཉིས་པ་དེ་ལ་ད་ལྟ་གྲོས་ཚོགས་ནང་ལོགས་ལ་ཡ་ད་བཀའ་བློན་གྱི་དམ་བཅའ་ཞུ་ཡས་ཀྱི་ལམ་ཁ་ཅིག་འདུག་སྟོན་གནང་སོང་བ་ལ། ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཀྱི་བརྒྱུད་ནས་ཨ་ནི་ད་ལྟ་མ་འོངས་པ་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་བཀའ་བློན་ལྷག་མ་རྣམ་པ་འདུག་ཡ་མིང་འདོན་བྱེད་ཡས་ཡིན་ན་ཟེར་འདི་ཅིག་ཞུ་ཡས་ཡིན། གཉིས་པ་དེ། ཨ་ནི་གསུམ་པ་དེ་ལ་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་དབུ་མའི་ལམ་གྱི་ལངས་ཕྱོགས་འཛིན་མཁན་ཁག་ཅིག་ཡོད་རེད་བ་ལ། འདི་ང་ཚོ་ད་ལྟ་ལས་འགུལ་མང་པོའི་ནང་ལོགས་ནས་ལས་འགུལ་ད་ལྟ་སྐད་འབོད་ཀྱི་ལས་འགུལ་ཅིག་ཡོད་རེད་བ་ལ། འདི་ལས་འགུལ་འདི་ནང་ལོགས་ལ་ཡ་མཉམ་ཞུགས་བྱེད་པ་ར་བཞིན་རྒྱ་མི་ལ་ཡ་ཕོག་ཐུག་འགྲོ་གི་རེད་ལབ་ནས་བསམ་བློ་བཏང་མཁན་ཁག་ཅིག་ཡོང་བསྡད་ཀྱི་འདུག་འདི་འགྲིག་གི་རེད་དམ་མ་རེད། མཉམ་ཞུགས་མ་བྱས་ན་འགྲིག་གི་རེད་དམ་མ་རེད་ལ་འདི་དྲི་བ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས། ངའི་མིང་ལ་བཀྲ་ཤིས་དོན་གྲུབ་ཡིན། ད་ང་1980་ནས་ལོ་44་རིང་ལ་ཡ་དཔྱ་ཁྲལ་ལག་དེབ་ཕུལ་བསྡད་མཁན་གང་ཟག་ཅིག་འདུག་ཅིང་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ད་ལྟ་སྐབས་16་པ་གི་བཀའ་ཤག་གིས་རྒྱལ་བའི་དགོངས་གཞི་རེད། མི་མང་མངོན་འདོད་རེད། དེ་འདྲའི་ཐོག་ལ་ཕྱག་ལས་ཡག་པོ་གནང་གི་འདུག་འདི་ལ་ཡ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་སྐབས་17་པའི་གི་སྤྱི་འཐུས་ཚོགས་དུས་བདུན་པའི་གི་ཐོག་ལ་ཡ། ང་རང་ཚོ་གི་རྙིང་མའི་གི་སྤྱི་འཐུས་འཇམ་དཔལ་བསྟན་འཛིན་ལགས་ཀྱིས། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་རེད། ད་ག་ནང་བཞིན་ཅིག་གི་རྒྱལ་བ་ཀརྨ་པ། ད་ག་ནང་བཞིན་པད་ནོར་རིན་པོ་ཆེ། འདི་འདྲའི་གི་གནད་དོན་གྱི་ཐོག་ལ་ད་གོང་ས་མཆོག་གི་མཛད་རྣམ། བླ་མ་རྣམ་པའི་གི་མཛད་རྣམ་འདི་འདྲས་ལ་ཡ་ལོག་བཤད་ཀྱི་འདི་འདྲས་ཀྱི་ཅིག་མང་པོ་བྱེད་ཡོང་དུས་བོད་གཞིས་བྱེས་གཉིས་ལ་ཡ་ཏན་ཏན་འདི་གོ་བ་ལོག་པ་ཅིག་འགྲོ་ས་རེད་བསམ་པའི་གི་བསམ་བློ་འདི་འདྲས་ཅིག་འཁོར་གྱི་འདུག་འདི་འདྲས་ཀྱི་ཐོག་ལ་ཡ་སྤྱི་བཏང་གི་བདེ་སྲུང་བཀའ་བློན་གྱིས་གསལ་བཤད་གནང་སོང་སྟེ། ད་དུང་ཡིན་ན་དུས་ཚོད་བྲལ་ཏེ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ཏན་ཏན་འདིའི་ཐོག་ལ་གསལ་བཤད་ཅིག་གནང་ན་ཡག་པོ་འདུག་བསམ་བསམ་བྱེད་ཀྱི་འདུག་དེ་མ་གཏོགས་ཅིག་གི་ད་རྒྱ་གར་བོད་མི་སྒྲིག་འཛུགས་དང་དེ་ཚོ་གི་ཐོག་ནས་ད་མང་ཚོགས་ཀྱི་ནང་ལ་ཡ་ག་རེ་ཡིན་ནའང་བསམ་བྱས་ནས་དེ་འདྲས་ཀྱི་རྣམ་རྟོག་སྐྱེ་གཞི་གི་གཞི་ཅིག་ཆགས་ས་རེད་བསམ་བསམ་དེ་འདྲས་ཅིག་དྲན་གྱི་འདུག་ད་ད་ལྟ་ཁོ་རང་གིས་གྲོས་ཚོགས་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཀཿཐོག་དྲི་མེད་ཞིང་སྐྱོང་གི་ཐོག་ལ་ཡ་ཨ་ནི་དག་སྣང་ནས་གཡུགས་པ་རེད། ད་ག་ནང་བཞིན་ཅིག་གི་རྒྱང་འབུད་བཏང་རེད། གྲོས་ཚོགས་ནང་ལ་གསུངས་ཡོད་རེད། ད་དེ་ཚོའི་གྲས་དེ་ དངོས་གནས་རང་ལོ་ངོ་45ལྷག་ཙམ་ཕྱིན་ཚར་བའི་གི་ལོ་རྒྱུས་ཅིག་རེད། ཀཿཐོག་དྲི་མེད་ཞིང་ལྗོངས། ད་ང་ཚོ་ཡར་མར་འགྲོ་སའི་གི་ལམ་ཁ་དངོས་གནས་རང་ཅིག་ཀ་ཅ་སྦྲང་ཟེར་གི་རེད། དེའི་ཐོག་ལ་ཨ་ནི་ཅིག་མོ་ཊ་གི་ཁ་ཤོར་བྱས་ནས་ཨ་ནི་བརྡབ་སྐྱོན་ཤོར་ནས་ཨ་ནི་རྐང་པ་ཆག་བྱས་ནས་དེ་མཇུག་ལ་བླ་མ་རྐང་མགྱོགས་བླ་མ་རྐང་མགྱོགས་དེ་འདྲས་ཅིག་བྱུང་ཡོད་རེད་མ་གཏོགས་ཅིག་གི་གནད་དོན་འདི་ཚོའི་གྲས་དེ་བྲག་ནང་ནས་གཡུག་པ་ཟེར་དུས་ཞེ་དྲག་གི་ཞེད་སྣང་ཚ་བོ་དང་དངངས་སྐྲག་ཅན་གྱི་དེ་འདྲས་རྒྱུན་བྱུང་ཡོད་མ་རེད། དེ་འདྲས་ཞུ་འདོད་བྱུང་སོང་། དེའི་ནང་བཞིན་གྱི་རྒྱང་འབོད་བཏང་རེད་ཟེར་ཡ་ཚིག་དེ་ཚོའི་གྲས་དེ་ད་དངོས་གནས་ལོ་40་གྲངས་སྔོན་གྱི་སྐད་ཆ་རེད། རྒན་གོག་ང་ཚོའི་བཟོ་རེ་ཁ་ཤས་ཁ་ཤས་ལ་བཤད་རྒྱུ་ཡོད་རྒྱུ་རེད། སུ་གང་གིས་རྒྱང་འབོད་བཏང་མཁན་བྱུང་ཡོད་མ་རེད། གང་ཟག་ཁོ་རང་བོད་ལ་ཕར་སོ་སོའི་འདོད་པ་གཞིར་བཟུང་གི་ཐོག་ནས་ཕྱིན་བསྡད་པའི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཞིག་མ་ལབ་ན། ད་རྒྱལ་བ་རིན་པོ་ཆེ་གིས་དངོས་གནས་དྲང་གནས་དབུ་ཁྲིད་པའི་གི་སྐབས་ལ་ཡང་གནད་དོན་མང་པོ་ཞེ་པོ་ཅིག་དངོས་གནས་དེང་སང་དེ་འདྲ་ཞིག་བཤད་ཡོང་དུས་སེམས་པའི་ནང་ལོགས་ལ་ཡང་བདེན་པ་ག་རེ་ཡིན་དེ་ཚོ་སེམས་པའི་ནང་ལ་ཅིག་ཤར་ཡོད་དུས་དེ་ཚོའི་གྲས་དེ་ཏན་ཏན་ཡག་པོ་ཞིག་རེད་མི་འདུག་ཞུ་ཡ་ཡིན། ད་གང་ཟག་དངོས་གནས་ཅིག་རྙིང་མའི་གི་སྤྱི་འཐུས་འཇམ་དཔལ་བསྟན་འཛིན་ལགས་དཔེར་ན་ཆ་བཞག་ན། ཁོ་རང་1982ལོ་ལ་འཁྲུངས་བཞག་དེ་བྱེད་དུས་སྐབས་སུ་1980་གྲངས་དེ་བ་ལ་ཡ། ཨ་ནི་ཁོ་རང་རྒྱ་གར་ལ་བཞུགས་ཁོ་རང་ཡོད་མ་རེད། དེ་སྔོན་གྱི་སྐད་ཆ་རེད། ལོ་44སྔོན་གྱི། ད་ག་ནང་བཞིན་ཅིག་གི་ད་ཅིག་ཁོ་རང་རྒྱ་གར་ནང་ལ་2005ལ་འབྱོར་བཞག་དེ་ནས་2006་16ལ་ཡ་གཞི་ནས་སྐབས་16པ་སྤྱི་འཐུས་དང་17འདི་འདྲས་གནང་དུས་སྐབས་སུ། བྱུང་རིམ་དེ་ཚོའི་གྲས་དེ་ད་ང་ཚོ་དངོས་གནས་དྲང་གནས་ཀྱི་རིགས་ལ་བཤད་ཡ་ཡོད་དུས། རྒྱལ་བ་རིན་པོ་ཆེ་གི་དབུ་འཚོ་བཞུགས་ཀྱི་སྐབས་ལ་ཡང་ཡིན་ན་རེད། མ་འོངས་པ་ཡིན་ན་རེད། གནས་ཚུལ་དེ་ཚོའི་གྲས་དེ་གསལ་བོ་ཞིག་མ་བཟོས་པ་ཡིན་ན། རྒྱལ་བའི་གི་དངོས་གནས་དྲང་གནས་མཛད་རྣམ་ལ་ཡང་ལོག་བཤད་ཆེན་པོ་ཞེ་པོ་ཅིག་བོད་ནང་ལ་ཕར་ཁྱབ་སོང་ན་དཔེ་མི་སྲིད་ཀྱི་ཐབས་སྐྱོ་བོ་ཆགས་ས་རེད། དེ་འདྲས་སོང་དུས་སྐབས་སུ་གནད་དོན་དེ་ཚོའི་ཐོག་ལ་ཡང་ད་ང་རང་ཞུ་བ་ཞིག་བཅར་ཡིན། དེ་ཞིག་ཡིན་ལ། ཐུགས་རྗེ་གནང་། ཡང་གསུམ་གསུམ་མཉམ་དུ་བྱས་ནས་ལན་བརྒྱབ་པ་ཡིན་ན། ད་ངས་གང་བསྡུས་བསྡུས་ཞུ་གི་ཡིན། ག་ཟེར་ན། ད་མི་གཞན་པས་ཀྱིས་བཤད་བཞག་པ་མང་པོ་ཅིག་འགྲེལ་བཤད་ཞུས་བསྡད་པ་ཡིན་ན། ཆོ་གལ་མི་འདུག་ལྷག་པར་དུ་ད་ལྟ་དེའི་དྲི་བ་མང་ཆེ་ཅིག་གྲོས་ཚོགས་ནང་ལ་ཡང་བྱུང་ཟིན་པའི་གནས་ཚུལ་ཞིག་རེད། ཨ་ནི་གྲོས་ཚོགས་ནང་ལ་བྱུང་ཟིན་པའི་གི་གནས་ཚུལ་མང་པོ་ཅིག་ང་ཚོ་གྲོས་ཚོགས་རང་ལ་ཡང་ལན་བརྒྱབ་དགོས་ཡ་གི་གནད་འགག་ཅིག་ཐུག་པ་ཡིན་ན་བརྒྱབ་ཀྱི་ཡོད། གཞན་པ་གྲོས་ཚོགས་ནང་ལ་བཤད་ཚད་ཚང་མ་ལོ་བདག་པོ་རྒྱག་དགོས་བྱུང་བ་ནི་ད་ག་རང་གི་དུས་ཚོད་རྫོགས་འགྲོ་ས་རེད་མ་གཏོགས་ཅིག་གིས་ཕན་ཐོགས་ཡ་ཅིག་མི་འདུག་བྱས་ཙང་ཁོ་བཤད་མཁན་གྱི་ངོ་བོ་དང་། དོན་དག་ཡོད་མེད་རྒྱབ་ལྗོངས་ཡོད་མེད་དེ་ཚོ་ལ་བལྟས་བྱས་ཨ་ནི་ང་ཚོ་ལན་རྒྱབ་དགོས་ཡ་དང་ལན་རྒྱབ་མ་དགོས་ཡ་གི་དབྱེ་བ་འདྲ་བོ་དེ་འདུག་བཞིན་ཕྱེ་གི་ཡོད་བཞིན་ཞུ་ཡ་ཡིན། དེ་ཡིན་དུས་ད་ལྟ་གསུམ་དུས་ཀྱི་གཏམ་བཤད་དེ་ད་རིང་དེ་མ་རེད། ན་ནིང་གི་གསུམ་དུས་ཀྱི་གཏམ་བཤད་དེ་སྒང་ལ་གྲོས་ཚོགས་ནང་ལོགས་ལ་ཡ། དྲི་བ་དེ་འདྲ་ཕེབས་པ་རེད། ཡིན་ནའི་དེའི་སྐབས་དེ་ལས་ང་ཚོས་གསལ་བཤད་ཞུ་དགོས་ཡ་ཚོ་ཆ་ཚང་ཞུས་ཡོད། དེ་ང་ཚོས་གསུམ་བཅུའི་དུས་དྲན་གྱི་གཏམ་བཤད་ནང་བཞིན་ཅིག་བཟོ་དགོས་དུས། འཛིན་སྐྱོང་བཀའ་ཤག་གི་ལོ་གཅིག་གི་ནང་ལོགས་ནས་གཏམ་བཤད་གལ་ཆེ་ཤོས་དེ་ཆགས་ཀྱི་ཡོད། ལྷག་པར་དུ་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ནས་འདི་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་པའི་སོང་ཙང་། ཨ་ནི་གསུམ་བཅུ་དུས་དྲན་གྱི་གཏམ་བཤད་ཚིག་རེ་རེ་ལ་ཡིན་པ་ཡིན་ནའི་ང་ཚོས་གཟབ་གཟབ་བྱས་བྱས། ནང་དོན་རེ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 ་ལ་ཡ་ཁུངས་ག་བ་ནས་སྐྱེལ་དགོས་ཀྱི་འདུག་ཁུངས་ག་བ་ནས་བཙལ་དགོས་ཀྱི་འདུག་ཆ་ཚང་ཅིག་བཙལ་བྱས། རེ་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 བཤད་དགོས་བྱུང་བ་ཡིན་ན་གསུམ་བཅུ་དུས་དྲན་གྱི་གཏམ་བཤད་ཀློག་ཡ་དེ་ཁག་ཁག་རེད་དེ། སྔས་མའི་ཞིབ་འཇུག་བྱས་བཞག་པ་འདི་ག་ཆ་ཚང་ལོ་དཔེ་ཨང་ཀི་དང་བཅས་པ་བྱས་བྱས་ང་ཚོ་སྟོན་ཡ་ཡོད་པའི་གི་གནས་སྟངས་ཅིག་གི་འོག་ནས་རེད་མ་གཏོགས་ཅིག་གི་གསུམ་བཅུ་དུས་དྲན་གྱི་གཏམ་བཤད་ཟེར་ཡ་དེ་རང་སྣང་གང་དྲན་བཟོ་འདྲ་ཅིག་བཤད་ཀྱི་ཡོད་མ་རེད་ད། འདི་གྲོས་ཚོགས་ནང་ལོགས་ལ་སྐད་ཆ་དྲི་མཁན་ཡིན་ནའི་འདྲ་འདུག་མང་ཚོགས་ནང་ལོགས་ལ་དེ་འདྲའི་བསམ་མཁན་ཡོད་པ་ཡིན་ནའི་འདྲ་འདུག་འདི་རྩ་བ་ཉིད་ནས་ཡོད་མ་རེད། གསུམ་བཅུའི་དུས་དྲན་གྱི་གཏམ་བཤད་ཚིག་རེ་རེ་རེ་གལ་ཆེན་པོ་བརྩི་གི་ཡོད་བྱས་ནས། ཨ་ནི་ཁོ་གྲོས་ཚོགས་ནང་ལོགས་ལ་ཡིན་ནའི་རེད། ཕྱི་ལོགས་ལ་ཡིན་པ་ཡིན་ནའི་རེད། གལ་སྲིད་འདི་ལ་སྐྱོན་འཛུགས་བྱེད་མཁན་དང་། ཡང་གཞི་བཞག་ས་འདི་གཞན་པ་ཅིག་ལ་བཞག་བྱས་ཨ་ནི་བོད་མི་སྒྲིག་འཛུགས་ཀྱི་འདི་མ་རེད་མདོག་མདོག་འདྲ་བཤད་ཀྱི་ཡོད་རེད། འདི་ག་དུས་ཡིན་ན་ང་ཚོ་རྩོད་པ་རྒྱབ་ཆོག་ཆོག་དང་ང་ཚོས་འདི་ཁུངས་སྐྱེལ་ཡོད་པའི་གི་གནས་སྟངས་ཅིག་རེད། འདི་ཐུགས་ཁྲལ་གནང་དགོས་ཡ་ཡོད་མ་རེད་ཞེས་འདི་ཞུ་ཡ་ཡིན། ཨ་ནི་གསུང་མཁན་གསུང་མཁན་རེད། ཁོ་གསུང་མཁན་ཁ་བཀག་ཡ་ཡོད་མ་རེད་བ། ཁོ་གསུང་བསྡད་ཀྱི་རེད་བ། དེ་འདི་ལ་ཡང་ཧང་སང་ཡ་གལ་ཡོད་མ་རེད་ཞེས་འདི་ཅིག་ཞུ་ན་བསམས་སོང་། དེ་ནས་མང་གཙོའི་ཀ་བ་གསུམ་གྱི་ད་ད་ལྟ་སླར་གསོ་བྱུང་ཡོད་མ་རེད་གསུངས་ཡོད་རེད། ད་དྲི་བ་ངོ་མ་འདི། ཨ་ནི་སྲིད་སྐྱོང་གིས་ས་རྟགས་བརྒྱབ་པའི་མཚམས་ནས་ཨ་ནི་ཁོ་ཁྲིམས་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ས་རྟགས་བརྒྱབ་ཡོད་རེད་ཡོད་མ་རེད་ཟེར་ན་དྲི་བ་འདི་རེད་ཤག་ད་ད་ལྟའི་གནས་སྐབས་དེ་ཁ་སང་ དེའི་སྔོན་ད་ལོ་གཅིག་གི་སྔོན་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་རང་གི་ངོས་ནས་ཨ་ནི་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་འདུག་བྱས་ནས་བཙུགས་ཡོང་དུས། བཅའ་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་འདུག་བཙུགས་ཡོང་དུས་འཛིན་སྐྱོང་ངོས་ནས་རེ་བ་ཆེན་པོ་བརྒྱབ་ཡོད། རེ་བ་ཆེན་པོ་བརྒྱབ་ཡོད། ཡིན་ནའི་ད་རིང་གྲོས་ཚོགས་འདིའི་ནང་ལོགས་ལ་ཡང་ང་ཚོ་འཛིན་སྐྱོང་བཀའ་ཤག་གི་རེ་བ་བརྒྱབ་པ་ནང་བཞིན་ཅིག་ཆ་ཚང་བ་ཅིག་བྱུང་ཡོད་མ་རེད། དེ་ག་ནང་བཞིན་བྱས་ནས་མང་ཚོགས་ཀྱིས་རེ་བ་བརྒྱབ་པ་ནང་བཞིན་ཅིག་བྱུང་ཡོད་མ་རེད་ཟེར་ནས་ཕལ་ཆེར་ཞུས་པ་ཡིན་ན་མ་འགྲིག་ཡོད་ཀྱི་མ་རེད། ད་ལྟ་དེ་ནས་གསུངས་སོང་། མང་ཚོགས་ཀྱི་བསམ་ཚུལ་མང་པོ་ཅིག་བསྡུས་པ་རེད། ཡིན་ནའི་ཚོགས་ཆུང་གི་ངོས་ནས་དགོངས་པ་བཞེས་ཚོ་ད་ད་རིང་མང་གཙོའི་ཀ་བ་གསུམ་འདི་གི་སྒྲིག་འཛུགས་འདི་ཧྲ་ཏག་ཏག་ཅིག་བྱུང་རོགས་བྱས་པ་ཡིན་ན། ཨ་ནི་ཁྲིམས་ཞིབ་པ་ཆེ་དང་ཁྲིམས་ཞིབ་པ་གཞན་གཉིས་དེ་ཕེབས་ཐུབ་པ་རེད་པ་ཕྱིན་པ་ཡིན་ན་རང་དབང་ཅན་གྱི་སྡེ་ཚན་ཚོ་གའི་རང་བཞིན་གྱིས་ཕེབས་ཐུབ་ཡག་གི་གནས་སྟངས་ཅིག་རེད། ད་ད་རིང་འདི་ནང་ལ་བཅའ་ཁྲིམས་བསྐྱར་བཅོས་ནང་ནས་གལ་ཆེ་ཤོས་གཅིག་དེ་བཅའ་ཁྲིམས་དོན་ཚན་དང་པོ་དེ་རེད། བཅའ་ཁྲིམས་དོན་ཚན་དང་པོ་དེའི་ནང་ལ་དེ་སྔ་2011ལ་བསྐྱར་བཅོས་བྱས་པའི་སྐབས་ལ་སྤྱི་ནོར་གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ཞེས་ནས་གསལ་བསྡད་ཡོད་རེད། ད་རིང་འདིའི་འོག་དེ་ལ་ཡང་ང་ཚོ་སྐུ་མགྲོན་རིམ་བྱོན་ཞེས་ནས་མ་འོངས་པ་རྒྱལ་བ་སྐུ་ཕྲེང་15 16 17སུ་ཕེབས་ཀྱི་ཡོད་པ་ཡིན་ན་དེའི་རང་ཆས་སུ་ཡོད་པའི་སྐུ་དབང་ཚང་མ་ལོ་ཨ་ནི་འགན་བཞེས་གནང་ཡ་དེ་ཡང་བསྐོས་བཞག་ཡོད་རེད། ད་ནང་བཞིན་བྱས་ནས་བཅའ་ཁྲིམས་དོན་ཚན་དང་པོའི་གི་ནང་གསེས་གཉིས་པ་དེའི་ནང་ལོགས་ལ་སྔས་མ་ཡིན་ན་ཨ་ནི་སྤྱི་འཐུས་ཚོ་ཡིན་ནའི་རེད། བཀའ་བློན་ཚོ་ཡིན་པ་ཡིན་ནའི་རེད། བཀའ་ཤག་ངོས་ནས་ཡར་སྙན་སེང་ཞུས་ནའི་རེད། ཡང་མིན་ན་རྒྱལ་བ་རིན་པོ་ཆེ་རང་གིས་མར་བཀའ་གནང་པ་ཡིན་ནའི་རེད། དེ་འདྲ་ཅིག་གིས་བཀའ་གནང་བ་འདི་གའི་འདི་ད་དགོངས་ཚུལ་གྱི་ངོ་བོ་ཐོག་ནས་དཔྱད་ཞིབ་བྱེད་ཡག་གི་ཆེད་དུ་མར་གནང་ཡ་ཅིག་རེད། ད་ད་ལྟ་ང་ཚོ་བསྐྱར་བཅོས་འདི་ནང་ལོགས་ལ་ཡང་ཨ་ནི་དགོངས་པ་དང་། རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡོད་པ་ཡིན་ནའི་བཀའ་གནང་ཆོག་ཡ་ཅིག་ཡར་སྙན་སེང་ཞུས་ནས་མར་བཀའ་གནང་པ་ཡིན་ནའི་རེད། ཡང་མིན་ན་གནས་སྟངས་ཅིག་གཟིགས་ནས་ཕོ་བྲང་ནས་མར་བཀའ་གནང་པ་ཡིན་ནའི་རེད། དགོངས་པ་གཅིག་པོ་མ་ཡིན་པའི་དགོངས་པ་དང་། ཨ་ནི་ལམ་སྟོན་བཀའ་སློབ་གནང་རྒྱུ་ཟེར་ལབ་ཡོད། ད་ལམ་སྟོན་བཀའ་སློབ་ཟེར་ཡ་འདི་ལམ་སྟོན་ཡ་གསུང་གི་ཡོད་རེད་བ། གའིཌ་ལའིན་ཟེར་ཡ་ཟེར་རོ་ཅིག་ཨ་ནི་བཀའ་སློབ་དང་དེ་ཚོ་ཕྲན་ག་ད་ཁྲིམས་ཀྱི་ནུས་པ་ཡོད་མེད་ལ་མ་ལྟོས་པའི་གི་གང་ལྟར་གནས་སྟངས་ཛ་དྲག་པོ་ཅིག་ཆགས་པ་ཡིན་ན། ཨ་ནི་དེ་འདྲའི་སྐབས་ལ་འདི་འདྲའི་ཅིག་གནང་ན་ཟེར་ཡ་གི་ད་ལམ་སྟོན་བཀའ་སློབ་ཅིག་ཕེབས་པ་ཡིན་ན་དེ་གཞི་བཟུང་བྱས་ནས་ང་ཚོ་འགྲོ་དགོས་ཡ་གི་གནས་སྟངས་ཅིག་འདིའི་རྒྱུ་མཚན་དེ་ཁ་སང་གྲོས་ཚོགས་ལ་ཞུས་ཡོད། སྔས་མ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་2011གི་སྔོན་ལ་རྒྱལ་ཁབ་ཀྱི་དབུ་ཁྲིད་དང་གཞུང་གི་འགན་འཛིན་གཉིས་ཀ་གནང་པའི་སྐབས་ལ་བཀའ་རྩ་ཁྱབ་བསྒྲགས་ཟེར་ཡ་ཅིག་ཡོད་རེད། བཀའ་རྩ་ཁྱབ་བསྒྲགས་ཟེར་ཡ་འདི་ཨིན་ཇིའི་ཚིག་ནང་ལ་ཨོར་ཌི་ནན་སི་ལབ་ཀྱི་རེད། འདི་ག་རེ་བྱས་ནས་རེད་ལབ་པ་ཡིན་ན། ཛ་དྲག་གི་གནས་སྟངས་ཅིག་བྱུང་པ་ཡིན་ན། སྐབས་དེ་དུས་ཀྱི་ཁྲིམས་ཀྱི་འདང་ཡ་མེད་པ་ཡིན་ན་བཀའ་རྩ་མར་གནང་བཞག་པ་འདི་ཁྲིམས་ཆགས་ཡ་དང་། གྲོས་ཚོགས་རྗེས་མ་ཚོགས་པའི་སྐབས་ལ་བཀའ་རྩ་གནང་བཞག་པ་འདི་ཁྲིམས་བཟོ་མི་བཟོ་ཟེར་མཁན་འདི་སྤྱི་འཐུས་ལྷན་ཚོགས་ཀྱི་ལག་པ་ལ་རག་ལས་ཀྱི་ཡོད་རེད། ཡིན་ནའི་གྲོས་ཚོགས་རྗེས་མ་མ་ཚོགས་བར་དུ་ཅིག་བཀའ་རྩ་དེ་ཁྲིམས་ཆགས་ཀྱི་ཡོད་རེད། འདི་གི་དཀའ་ངལ་ཆེན་པོ་དང་བྱེ་བྲག་དེ་འདྲ་ཐུག་པ་ཡིན་ན་སེལ་ཡག་གི་ཐབས་ལམ་དེ་རེད། ད་ད་ལྟ་འདི་ཡོད་མ་རེད། ག་ཟེར་ན། ང་ཚོའི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལ་རྒྱལ་ཁབ་ཀྱི་དབུ་ཁྲིད་ཟེར་ཡ་དེ་ཡོད་མ་རེད། གཞུང་གི་འགན་འཛིན་དེ་སྲིད་སྐྱོང་རེད། Head of the Nation ཟེར་ཡ་དེ་ཡོད་མ་རེད། Head of the Government དེ་སྲིད་སྐྱོང་རེད། དེ་ཡིན་དུས་དེ་འདྲའི་གི་ཆ་རྐྱེན་གཅིག་གི་འོག་ནས་བཀའ་རྩ་བཏང་ས་ཡོད་མ་རེད། བཀའ་རྩ་བཏང་ས་མེད་དུས་ད་ཁ་སང་སྔས་མ་ང་ཚོ་དམ་བཅའ་ཕུལ་ཡ་དཀའ་ངལ་དེ་འཕྲད་དུས་ཙམ་པ་ལ་སྐུ་མདུན་ལ་ཡར་མ་ཞུ་རང་ཞུ་ཁེལ་སོང་ང་། དེ་ཚོ་མ་འོངས་པ་ཡིན་ནའི་དེ་འདྲའི་ཁེལ་བ་ཡིན་ན་ཨ་ནི་བཅའ་ཁྲིམས་དོན་ཚན་དང་པོའི་འོག་ནས་ལམ་ཁ་ཅིག་སྟོན་བཞག་ད། འོ་འདི་ཕྱིན་བསྡད་ཡོད་རེད་ཟེར་ནས་གཅིག་ཞུ་ཡ་དང་། ད་ད་ལྟ་བར་དུ་དམ་བཅའ་ཕུལ་ས་མེད་པའི་གི་འདི་ད་གིན་དྲི་བ་གསུམ་པ་བཏང་མཁན་གཉིས་པ་བཏང་མཁན་དེ་གི་ཁོ་རང་གསུངས་སོང་ཨ། དེ་ཡིན་དུས་ད་དམ་བཅའ་ཕུལ་ས་དེ་བཟོས་བཞག་ཡོད་རེད། དམ་བཅའ་ཕུལ་ས་དེ་ཁྲིམས་ཞིབ་པ་ཆེ་བ་མེད་ན། ཨ་ནི་སྤྱི་འཐུས་ཚོགས་གཙོ་ལ་ཕུལ་དགོས་ཀྱི་ཡོད་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཡིན་པ་ཡིན་ནའི་དམ་བཅའ་ཕུལ་ས་དེ་ཁྲིམས་ཞིབ་པ་ཆེ་བ་མེད་ན་སྲིད་སྐྱོང་ལ་ཚུར་ཕུལ་དགོས་ཀྱི་ཡོད་རེད། ད་དེ་དམངས་གཙོའི་ཀ་བ་གསུམ་ནང་ལོགས་ལ་ཕར་ཚུར་བྱེད་ན་མ་གཏོགས་ཅིག་ང་ཚོ་ལམ་ཁ་ཡོད་མ་རེད་བ། རྒྱལ་ཁབ་ཀྱི་དབུ་ཁྲིད་མེད་པའི་རྒྱུ་མཚན་ལ་བརྟེན་ནས་འདི་བཟོ་ཐུབ་པ་བྱུང་ཡོད་རེད། ཨ་ནི་ཁ་སང་གྲོས་ཚོགས་དེ་བ་ལ་ཡ་སྤྱི་འཐུས་ཁ་ཤས་ཅིག་གིས་ཕལ་ཆེར་བཀའ་ཤག་གི་བཟོ་བཅོས་གྲོས་འཆར་འཁྱེར་ཡོང་པའི་སོང་ཙང་ཨ་ནི་འདི་ཅིག་དགག་གི་ཡོད་ཟེར་བ་ཞིག་དེ་འདྲས་ཅིག་གསུངས་བསྡད་ཀྱི་འདུག་དེ་ཚོ་ཆོ་མེད་སྐྱོ་རེད་སྐད་ཆ། རེད་བ། དེ་ཚོ་ང་ཚོས་བཟོ་བཅོས་གྲོས་འཆར་འཁྱེར་བཞག་པ་དེ་གས་དེ་ཁ་གསལ་པོ་བཟོ་ཡ་ལ་འཁྱེར་ཡོད་རེད་མ་གཏོགས་ཅིག་གིས་ཁ་སང་དང་པོ་ཚོགས་ཆུང་གི་བསྣམས་ཕེབས་རྒྱུ་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་བའམ། ཨ་ནི་ཚོགས་གཙོ་ལ་ཡང་དམ་བཅའ་ཕུལ་རྒྱུ་ལབ་དུས་ཙམ་པ་གཞུང་དབང་མི་སྤྱོད་པ་སློང་མཁན་ཅིག་སླེབས་བྱས། སྐབས་དེ་དུས་ཙམ་པ་གྲོས་ཚོགས་ཁྲིམས་གཏན་འབེབས་བྱེད་མཁན་ཚོ་དགོངས་པ་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ཚིག་རང་ལ་བལྟས་པ་ཡིན་ན། ཁྲིམས་ཞིབ་པ་ཆེ་བ་ལ་ཕུལ་ནའི་འགྲིག་གི་འདུག་བ། ཚོགས་གཙོ་ལ་ཕུལ་ནའི་འགྲིག་གི་འདུག་བ། ང་ཁྲིམས་ཞིབ་པ་ཆེ་བ་ལ་ཕུལ་གི་མེད། ཚོགས་གཙོ་ལ་ཕུལ་གི་ཡིན་ཟེར་ནས་སྤྱོད་པ་ལོག་པ་ཡིན་ན། འདི་ལོག་མི་སྲིད་པ་མ་རེད། དེ་ཡིན་དུས་ཙམ་པ་ཁྲིམས་ཞིབ་པ་ཆེ་བ་ཡོད་ན་ཁྲིམས་ཞིབ་པ་ཆེ་བ་ལ་ཕུལ་ཡ་བྱེད། ཁྲིམས་ཞིབ་པ་ཆེ་བ་མེད་ན་ཨ་ནི། ད་ག་ཚོད་ཚོགས་གཙོ་ལ་ཕུལ་ཡ་ཡིན་ནའི་རེད། སྲིད་སྐྱོང་ལ་ཕུལ་ཡ་ཡིན་ནའི་རེད། འདི་བཟོས་བཞག་པ་ཡིན་ན་ཁ་གསལ་ཡ་ཡོང་གི་འདུག་ཁོ། ཁ་གསལ་ཟེར་ཁྲིམས་ཟེར་མཁན་དེ་ཁ་གསལ་པོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་གཞན་པ་ད་ལྟའི་དུས་ཚོད་ལ་ཁྲིམས་ནང་ལ་ཁ་གསལ་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སོ་སོའི་འདོད་པ་ཡོད་པ་ནང་བཞིན་བྱས་ནས་འགྲེལ་བཤད་རྒྱག་ཡོང་གི་འདུག་བ། འོ་འདུག་སེ་རེད། དེ་ནང་བཞིན་བྱས་ནས་ང་ཚོའི་བཀའ་ཤག་གི་བཟོ་བཅོས་གྲོས་འཆར་འཁྱེར་བཞག་པ་དེ་གཙོ་བོ་འདིའི་སྒང་ལ་རེད། ཨ་ནི་གཞན་པ་ལོ་ཁྲིམས་ཞིབ་པ་ཚོའི་ཁྱད་ཆོས་འོས་ཆོས་ག་ས་ད་འོས་ཆོས་ཟེར་བ་རེད། ཁྱད་ཆོས་ཚང་ཡ་ལ་ལོ་50་ལོངས་དགོས་ཡ། ཨ་ནི་ཁྲིམས་རྩོད་མཁས་པ་ག་ས་ཁྲིམས་ཞིབ་པ་ཇཇ་ད་ལོ་5་བྱས་མྱོང་མཁན་ཁྲིམས་རྩོད་མཁས་པ་ལོ་10་བྱས་མྱོང་མཁན་དེ་ཚོ་ང་ཚོ་རག་གི་ཡོད་མ་རེད། རག་གི་མེད་དུས་འདི་ཕར་མི་དགོས་ཡ་ལོ་10་འགྱངས་ཡ་དེ་བཀའ་ཤག་གིས་ལོ་12་བཟོས་པ་རེད་མ་གཏོགས་ཅིག་གིས་གཞན་པ་མཁན་ལོ་12་བཟོ་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ལོ་10་ཕར་འགྱངས་པ་ཡིན་ན་2031་གི་སྤྱི་ཟླ་6་པའི་ཚེས་28་ལ་ཚར་དགོས་པ་རེད། བཅའ་ཁྲིམས་གཏན་འབེབས་བྱས་ཏེ་1991་སྤྱི་ཟླ་6་པའི་ཚེས་28་ལ་རྒྱལ་བ་རིན་པོ་ཆེས་མཚན་རྟགས་བཀོད་ནས་ཁྲིམས་སུ་བཅའ་བ་རེད། དེ་ནས་བྱས་ནས་ཕར་ལོ་10་འགྱངས་ལྔ་འགྱངས་ལྔ་འགྱངས་10་འགྱངས་བྱས་ནས་2021་བར་དུ་འགྱངས་པ་རེད་བ། ད་2021་ནས་2024་བར་དུ་འདི་འགྱངས་ཡ་དེ་ནི་ཁ་སང་སྔས་མ་བཀའ་ཤག་འཁྱེར་དུས་ཙམ་པ་ནས་མ་བཏང་བ་རེད། རེད་བ། ད་ད་ལྟ་ཚོགས་ཆུང་གིས་འཁྱེར་ཡོང་དུས་ཙམ་པ་ལ་འདི་ལ་དགག་པ་བརྒྱབ་བྱས། ཨ་ནི་དེ་མ་བཏང་བ་རེད། དེ་ལ་ང་ཚོས་ལོ་12་བཟོ་ཡ་དེ་སྤྱི་འཐུས་གསར་པ་འདུག་སླེབས་ཚར་བ་དང་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ན་ཁག་པོ་འདུག་བ། དེ་ཡིན་དུས་ལོ་2་རྗེས་ལ་བྱས་པ་ཡིན་ན་ཨ་ནི་སྤྱི་འཐུས་ཚོས་མར་ཅིག་ལྷིང་འདྲ་བོ་ཞིག་བཞག་འཛིན་སྐྱོང་གིས་ལྷིང་འདྲ་བོ་བཞག་བྱས་ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱས་པ་ཡིན་ན་སྟབས་བདེ་ཡོད་རེད་ཟེར་འདི་ལ་འགལ་ཟླ་ག་ཡང་མི་འདུག་ཨ། འོ་འདུག་བྱས་ནི་རེད། ཨ་ནི་གཞན་པ་གཅིག་དེ། གྲོས་ཚོགས་འཕོ་འགྱུར་བཏང་ཡ་དེ་སྐོར་དེ་རེད། གྲོས་ཚོགས་འཕོ་འགྱུར་བཏང་ཡ་དེ་ལ་ནི་ང་ཚོ་མ་ག་རེ་ཟེར་རེད། བཞི་ཆ་གསུམ་གྱི་རྒྱབ་སྐྱོར་དགོས་ཀྱི་རེད་ཟེར་ལབ་ཡོད་རེད། ཚོགས་ཆུང་གིས་སྤྱི་མོས་དགོས་ཀྱི་རེད་ཟེར། ངས་ཚིག་ཅིག་ང་ག་དུས་ནས་སྤྱི་མོས་ལབ་མཁན་དེ་ང་འདོད་མེད། དེ་དམངས་གཙོའི་ལྟ་གྲུབ་དང་འགལ་གྱི་འདུག་ཟེར་ལབ་ཀྱི་ཡོད། སྤྱི་མོས་ཟེར་དེ་མི་གཅིག་འདོད་པ་མེད་ནས་བཀག་ཐུབ་ཀྱི་ཡོད་རེད། དེ་མང་གཙོ་རེད་པས་ཉུང་གཙོ་རེད། དེ་བསམ་བཏང་རོགས། ད་ལྟའི་ག་ཤོད་ཀྱི་འགྲེལ་བཤད་བརྒྱབ་ནས་གསུམ་ཆ་གཉིས་རག་དགོས་ཀྱི་ཡོད་ནས་ཨ་ནི་དེ་ཉུང་གཙོ་འགྲོ་གི་རེད་ཤག་དེ་མང་གཙོ་བོ་བྱས་པ་བྱས་ན་འགྲོ་གི་ཡོད་རེད་བ། ཡིན་ནའི་ད་ལྟ་སྤྱི་མོས་ཟེར་ཡ་དེ་མང་གཙོའི་ལྟ་གྲུབ་དང་འགལ་གྱི་འདུག་ཟེར་ནས་དེ་ངས་ལབ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ཁ་སང་དེ་མ་བཏང་བ་རེད། ད་དེ་ཚོ་མ་ཕྱིན་རྒྱུ་མཚན་ལ་བརྟེན་ནས་ད་ལྟ་ད་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཅིག་གི་ས་མིག་སྟོང་པ་ཡོད་པ་དེ་ད་ལྟ་སླེབས་ས་རག་གི་ཡོད་མ་རེད། སྤྱི་འཐུས་གཅིག་གིས་གསུངས་སོང་། འདི་ང་ཚོས་བཀག་བཞག་ཡོད་མ་རེད། ཨ་ནི་སྒོ་ཕྱེ་ཕྱེ་རེད། ཚོགས་ཆུང་བཙུགས་རེད། ཚོགས་ཆུང་བཙུགས་པ་ཡིན་ནའི་མི་འདམ་ཡ་མེད་ན་ག་རེ་བྱེད་དགོས་རེད། རེད་བ། ཁྲིམས་ཁང་གི་ཁྲིམས་དཔོན་ལོ་5་བྱས་མྱོང་མཁན་ཉམས་མྱོང་དང་། ཨ་ནི་ཁྲིམས་རྩོད་མཁས་པ་ལ་ཁྲིམས་རྩོད་མཁས་པ་དེ་འགྲེལ་བཤད་ཡོད་མ་རེད་ད། ཁྲིམས་རྩོད་མཁས་པ་ཟེར་ན་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། རེད་བ། བར་ལའི་སེན་སི་ཡོད་པ་གཅིག་གིས་ཁྲིམས་རྩོད་མཁས་པ་བརྩི་གི་རེད་པས་བརྩི་གི་མ་རེད་པས། རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་སི་ནི་ཡར་ཀའུན་སིལ་ཟེར་ཡ་ད་དེ་འདྲ་མང་པོ་ཅིག་ཡོད་རེད་བ། ང་ཚོ་ལ་ནི་དེ་འདྲས་མེད། དེ་ཡིན་དུས་ཙམ་པ་ལ་ད་ལྟའི་གནས་སྟངས་འདི་འདུག་ཅིག་སྒང་ལ་ལྷག་པ་རེད། ད་ས་རྟགས་བརྒྱབ་ཡོད་མེད་དྲི་བ་ངོ་མ་དེ་འདི་རེད་བ། ས་རྟགས་བརྒྱབ་ཡོད་མེད། ས་རྟགས་མ་བརྒྱབ་རང་བརྒྱབ་རེད། སྲིད་སྐྱོང་ལ་དབང་ཆ་ཡོད་མ་རེད། ཉི་མ་10འི་ནང་ལོགས་ལ་ས་རྟགས་བརྒྱབ་དགོས་ཀྱི་རེད། དེ་ཙང་ཁ་སང་ཚེས་20་ག་རེ་29་ཉིན་མོ་དེ་གྲོས་ཚོགས་འདུག་གྲུབ་པ་དང་། ཨ་ནི་30འི་ཉིན་མོ་དེ་འཁྱེར་ཡོང་རོགས་བྱེད་ཟེར་ལབ་ཡིན། ཁ་སང་ང་ཕྱི་ལོགས་ཐོན་འགྲོ་དགོས་ཀྱི་རེད། ལས་ཀ་བྱེད་ག་འགྲོ་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ས་རྟགས་བརྒྱབ་ཚར་ཡིན། ད་ལྟ་བར་དུ་གྲོས་ཚོགས་ཀྱིས་གཏན་འབེབས་བྱས་བཞག་པ་དེ་ག་དེ་ཁྲིམས་ཆགས་ཚར་རེད་ཟེར་ནས་ཞུ་ཡ་ཡིན། གཏན་འབེབས་བྱས་མེད་ཀྱོག་ཚོ་ནི་ཁྲིམས་ཆགས་ཡ་ཡོད་མ་རེད་བ། འོ་འདི་བྱས། དེ་ནས་ཨ་ནི་བྱང་ཨ་རིའི་ནང་ལོགས་ལ་ཡ་ཅིག་བློས་བཏང་གནང་མཁན་ཚོ་ལ་ཡ་བདག་སྤྲོད་བྱེད་དགོས་ཚུལ་དེ་ཚོ་ཡིན་དང་ཡིན་ཀྱང་། ད་དུང་དངོས་གནས་དྲང་གནས་བོད་བསྟན་པ་ཆབ་སྲིད་ཐོག་ལ་ལས་ཀ་བྱས་བཞག་པ་ཡིན་ན་ང་ཚོ་ཨ་རི་ནང་ལོགས་ལ་ཕར་ཚུར་བཤད་མཁན་དགོས་ཀྱི་འདུག་མི་གཞན་པ་ལ་འགྲེལ་བཤད་རྒྱག་མཁན་དགོས་ཀྱི་འདུག་སྔོན་མ་དངོས་སུ་མྱངས་མྱོང་མཁན་ཚོ་ཡིན་པ་ཡིན་ན་དགོས་ཀྱི་འདུག་ད་རིང་དོན་གཅོད་བསྡད་ཡོད་རེད། དེ་ཡིན་པའི་སོང་ཙང་དེ་ང་ཚོ་བདག་པོ་ཏན་ཏན་རྒྱག་གི་རེད་ཞེས་ཞུ་ཡ་ཡིན། དེ་ནས་ད་ལྟ་རིག་གྲོལ་ལགས་སྐད་ཆ་དྲིས་ནང་ལོགས་ལ་ཤེས་རིག་ལས་ཁུངས་ཀྱིས་ཨ་ནི་ཁེ་ན་ཌ་གཞུང་ནས་ད་ལྟ་རོགས་དངུལ་རག་བསྡད་ཡ་དེ་གིས་ཨ་ནི་ས་ཡ་ད་ལོ་5་རིང་ག་ལ་ས་ཡ་5་ཚར་ཞིག་རེད། འདི་ལོ་རེ་རེ་རེ་བྱས་པ་ནི་ས་ཡ་1་1་རེད། དེ་ཡིན་དུས་ཙམ་པ་འདི་གིས་ཨ་ནི་དངོས་སུ་ཁ་ཡོད་ལག་ཡོད་ལག་པ་ལ་རག་ཡ་དེ་དེ་ག་ཙམ་མ་གཏོགས་རག་གི་མི་འདུག་ཟེར་ཡ་དེ། ད་ལྟ་ང་ཚོས་ལས་ཀ་བྱེད་ཡ་དེ་བཀའ་ཤག་སྐབས་སྔོན་མའི་སྐབས་ནས་རག་བཞག་ཡོད་ཅིག་རེད་དངུལ་དེ། 2018་ནས་ཕྱིན་ད་གིན་གསུངས་པ་རེད། དེ་ཡིན་དུས་2018་ནས་ཕྱིན་རག་བཞག་པ་རེད། ད་2018་ནས་རག་ཡོད་ན་17་ནས་རག་ཡོད་ན་དེ་ངས་གསལ་པོ་མེད། གང་ལྟར་ལོ་5་ཙམ་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ཁེ་ན་ཌ་གཞུང་གིས་དངུལ་སྤྲད་ཀྱི་ཡོད་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ལ་ཁ་ཐུག་སྤྲད་ཀྱི་ཡོད་མ་རེད། དེ་ཁེ་ན་ཌ་གི་ནང་ལ་ཡང་དེབ་སྐྱེལ་བྱས་བཞག་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་དགོས་ཀྱི་ཡོད་རེད། དཔེར་ན་ཨ་མི་རི་ཀའི་གཞུང་གིས་དངུལ་སྤྲད་པ་ཡིན་ན་ཨ་མི་རི་ཀའི་གཞུང་གིས་བོད་མིའི་སྒྲིག་འཛུགས་ལ་ཐད་ཀར་སྤྲད་ཡ་དེ་དཔེ་ཉུང་ཉུང་རེད། དེ་དངུལ་གཞན་པ་ག་རེ་ཡོང་ན་ཁོ་རང་ཚོ་གསལ་བསྒྲགས་བཏང་། ཨ་ནི་མི་འདི་ག་རེ་ཟེར་རེད། ཡ་དཀའ་ངལ་ཚོ་ཡར་བཀང་བྱས་ཨ་ནི་གཞི་ནས་བདམས་བྱས་ཨ་ནི་མར་སྤྲད་ཀྱི་ཡོད་རེད་མ་གཏོགས་ཅིག་གིས། ཨ་ནི་ཨ་མི་རི་ཀ་ལ་ང་ཚོ་Tibet Fund དང་National Democratic Institute ཟེར་ཡ་ཚོ་ཚང་མ་ལོ་འདི་བྱས་ནས་ཡོང་གི་ཡོད་རེད། ཨ་ནི་ཁེ་ན་ཌ་ལ་སྔོན་མ་རོགས་དངུལ་འདི་རག་དུས་ ཁེ་ན་ཌ་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་དགོས་ཀྱི་ཡོད་པའི་སོང་ཙང་ང་ཚོ་ཨེ་ལི་ནི་ཡ་ཟེར་ཡ་གི་ཚོགས་པ་དེ་བྱས་པ་རེད། ཁོ་ཚོ་ཁེ་ཡོད་ཀྱི་ཚོགས་པ་ཅིག་རེད་ཤག་ཁེ་བཟང་བཟོ་མཁན་གྱི་ཚོགས་པ་ཞིག་ད་སྐབས་དེ་དུས་ཙམ་པ་ཐབས་ཤེས་དེ་མ་གཏོགས་མ་ཐོན་ཡིན་གྱི་རེད་བ། དེ་ཡིན་དུས་ཚོགས་པ་དེའི་གིས་ཁེ་ན་ཌ་གཞུང་གིས་ང་ཚོ་ལ་སྒོར་མོ་100་སྤྲད་ཀྱི་ཡོད་ན། སྒོར་མོ་26་དང་ཨ་ན་8་ཁོ་ཚོས་འཁྱེར་གྱི་ཡོད་རེད། འཛིན་སྐྱོང་ཆེད་དུ། དེ་ཡིན་དུས་བོད་མིའི་སྒྲིག་འཛུགས་ལ་རག་ཡ་དེ་སྒོར་མོ་73་དང་ཨ་ན་8་རག་གི་ཡོད་རེད། འདི་གི་ཆ་དེ་ད་གང་ལྟར་ལོ་གཅིག་ལ་དངུལ་ག་ཚོད་རག་གི་ཡོད་པ་ཡིན་ནའི། འདི་གི་བརྒྱ་ཆ་26་དང་ཕྱེད་ཀ་དེ་ཨེ་ལི་ན་འཁྱེར་གྱི་ཡོད་རེད། ད་ད་ལྟ་ང་ཚོ་མ་འོངས་པ་ད་ལྟའི་ལོ་ལྔ་དེ་ཚར་བ་ཡིན་ན། ད་ལོ་ལྔ་དེ་སྒང་ལ་ད་ལྟ་ལོ་གཅིག་འགྱངས་བྱས་2025་བར་དུ་ཆགས་པ་རེད། ག་རེ་ཟེར་ན། ནད་ཡམས་འདི་སྐབས་དེ་ང་ཚོ་དངུལ་བེད་སྤྱོད་བཏང་མ་ཐུབ་པ་རེད། དངུལ་བེད་སྤྱོད་བཏང་མ་ཐུབ་པའི་གི་ཉེར་ལེན་ལ་བརྟེན་ནས་ལོ་གཅིག་2025་བར་དུ་འགྱངས་བཞག་རྒྱུ་འདི་ཚར་བའི་རྗེས་ལ་ད་ཁ་སང་ནས་སྐུ་ངོ་དོན་གཅོད་བྱས། ཤེས་རབ་མཐར་ཕྱིན་བྱས། ང་ཚོ་གསུམ་ཕ་གིར་ཕྱིན་རྗེས་ད་ལོ་ལྔ་དེ་ཚར་བའི་རྗེས་ལ་ཡང་བསྐྱར་མུ་མཐུད་ནས་རག་ཡའི་སྐོར་དེ་ལ་སྐད་ཆ་བཤད་ཚར་བ་རེད། སྐད་ཆ་བཤད་ཚར་རེད་དེ་ད་2025་བར་དུ་ད་ལྟ་གལ་ཆེ་ཡོད་མ་རེད། འདི་གསར་པ་དེ་རག་པ་ཡིན་ན་ང་ཚོ་ཚོགས་པ་གཞན་པ་ཅིག་གི་བརྒྱུད་ནས། བརྒྱ་ཆ་26་དེ་འདྲ་སྤྲད་མ་དགོས་ཡག་གི་ཐབས་ལམ་ཅིག་འཐེན་བསྡད་ཀྱི་ཡོད་ཟེར་ནས་ད་འདི་གསལ་པོ་ཆགས་པའི་རེ་བ་ཡོད། དེ་ནས་བཀའ་བློན་དམ་བཅའ་ཕུལ་ཡག་གི་ཐད་ད་བཀའ་བློན་བཏོན་གྱི་རེད་བཏོན་གྱི་མ་རེད་ཟེར་ཡག་དེ་ད་འདི་ད་ལྟ་བསམ་བློ་བཏང་བསྡད་ཡོད། ཁ་སང་བཅའ་ཁྲིམས་བསྐྱར་བཅོས་དེ་བྱས་པའི་ཉེར་ལེན་ལ་བརྟེན་ནས་བཀའ་བློན་འོས་མི་བཏོན་ཆོག་གི་ཡོད་རེད་ད། བཀའ་བློན་འོས་མི་ད་དེ་སྔོན་ནས་བཏོན་ཆོག་གི་ཡོད་རེད། ད་ཡིན་ནའི་དེ་དུས་དམ་བཅའ་ཕུལ་ས་དཀའ་ངལ་དེ་རེད་བ། ད་དམ་བཅའ་ཕུལ་ས་དཀའ་ངལ་དེ་སེལ་ཚར་ཡོད་དུས་བཀའ་བློན་འོས་མི་ཁ་སང་གྲོས་ཚོགས་ཀྱི་མཐའ་མ་དེ་ལ་བཏོན་ཆོག་གི་ཡོད་རེད། ད་གཞུང་མང་ག་དུས་ཡིན་ནའི་བཏོན་ཆོག་གི་རེད། ཡིན་ནའི་བཏོན་གི་རེད་དང་མ་རེད་ཟེར་ད་དྲི་བ་འདི་རེད་བ། ད་སྤྱི་ཟླ་9་པའི་ནང་སླེབས་སོང་ན་གལ་སྲིད་བཀའ་བློན་གསར་པ་སླེབས་པ་ཡིན་ནའི་ལོ་གཅིག་མ་གཏོགས་ལས་ཀ་བྱས་མི་འདུག་ཁ་སང་2025་གི་སྤྱི་ཟླ་9་པ་བར་དུ་བྱེད་དུས་ལོ་གཅིག་རེད་བ། ད་2024་གི་སྤྱི་ཟླ་9་པ་ནས་ཕྱིན་ནས་ལོ་རྗེས་མ་ཉིས་སྟོང་ཨ་ནི་ལོ་རྗེས་མ་སྤྱི་ཟླ་9་པ་ནས་འོས་བླུག་ཡ་ཡང་དེ་བྱེད་དུས་ཙམ་པ་ཡང་སྲིད་བྱུས་དང་དེ་ནས་གང་ལས་ཀ་བྱེད་ཆོག་གི་མ་རེད་བ། ལོ་གཅིག་དང་ཕྱེད་ཀ་ཙམ་མ་གཏོགས་ལྷག་གི་ཡོད་མ་རེད། འདིའི་དུས་ཡུན་འདི་རིང་ལ་ད་བཀའ་བློན་གསར་པ་བསྐོ་དགོས་ཀྱི་འདུག་མི་འདུག་ག་རེ་བྱེད་དགོས་འདུག་དེ་བསམ་བློ་བཏང་ཡ་ཅིག་རེད། དེ་ཡིན་དུས་ད་ལྟ་ཐག་གཅོད་བཅོས་མེད། ད་དུང་ཟླ་བ་5་ཙམ་ཅིག་ལྷག་བསྡད་ཤག་བཀའ་བློན་བཞེངས་ཡག་གི་འདོད་པ་ཡོད་མཁན་ཚོ་ཡིན་པ་ཡིན་ནའི་ཨ་ནི་ལོ་གཅིག་དང་ཕྱེད་ཀ་ཕྱག་ལས་གནང་ཚར་བའི་རྗེས་ལ་འདི་ལ་སྐབས་གཅིག་རྩིས་འགྲོ་གི་རེད། ལོ་ལྔ་བྱས་མ་བྱས་ནས་སྐབས་གཅིག་རྩིས་འགྲོ་གི་རེད། ཨ་ནི་བཀའ་བློན་ལོ་ཆུང་བ་འདི་འདྲ་ཡིན་པ་ཡིན་ན་ནི་མི་ལོ་10་གནང་ཡག་གི་འདོད་པ་ཡོང་སྲིད་ཀྱི་རེད་བ། ཨ་ནི་ད་ལྟ་ལོ་གཅིག་དང་ཕྱེད་ཀ་ཕྱེད་ཀ་བྱས་པ་ཡིན་ན་འདི་ལོ་ལྔ་བརྩིས་པ་ཡིན་ན་ཨ་ནི་མ་འོངས་པ་ལོ་ལྔ་ཅིག་མ་གཏོགས་བྱས་མེད་དུས་ཙམ་པ་ལོ་10་བྱས་རག་གི་མ་རེད། ད་ལོ་6་དང་ཕྱེད་ཀ་ཙམ་མ་གཏོགས་བྱས་རག་གི་མེད་དུས་ཡང་ཁོང་ཚོའི་འདོད་པ་དེ་བསྟུན་དགོས་ཀྱི་ཡོད་རེད། ཨ་ནི་ཁ་སང་ང་མ་བཏོན་དགོས་ཡ་གཙོ་བོ་ག་རེ་ཡིན་ཟེར་ན་སྔས་མ་ངའི་འོས་མི་བཏོན་བཞག་པ་དེ། ཨ་ནི་གྲོས་ཚོགས་ནང་ལ་དགག་པ་བརྒྱབ་བྱས་གྲོས་ཚོགས་འཐུས་མི་ཁག་ཅིག་ཕྱི་ལོགས་ཐོན་ཕྱིན་པ་རེད། གྲུབ་ཆ་མ་ཚང་བ་བཟོས་པ་རེད། ཨ་ནི་ཁ་སང་གྲོས་ཚོགས་འདི་ད་ཆ་ཚང་ང་ཚོའི་འདོད་པ་ཁེངས་པ་ད་བྱུང་ཡོད་མ་རེད་དེ། ཡིན་ནའི་སྔོན་རྩིས་ད་ག་རེ་ཟེར་དགོས་རེད། གཏན་འབེབས་བྱས་རེད། ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཕྲན་བུ་ཅིག་འདུག་ཕྱིན་པས་སོང་ཙང་ཨ་ནི་ག་ལ་གང་འཚམ་ཡག་པོ་ཕྱིན་པ་རེད། མཐའ་མ་དེ་ལ་ཡང་འོས་གཞི་ཅིག་བཏོན་ཡང་དོན་ཆེན་བྱས་པ་ཡིན་ན་ཡང་ཁོ་རྙོག་དྲ་གསར་པ་ཆགས་ས་རེད་བསམ་བྱས་ཁ་སང་མ་བཏོན་དགོས་ཡ་རྒྱུ་མཚན་འདྲ་བོ་དེ་འདུག་ཟིན། ཨ་ནི་རྗེས་མ་དེ་ལ་བཏོན་དགོས་ཀྱི་འདུག་མི་འདུག་ང་ཚོ་ལྟ་གི་ཡིན་ཟེར་ནས་ཞུ་ཡ་ཡིན། ད་འདི་དབང་ཆ་འདི་ང་རང་རང་ལ་ཡོད་རེད་མ་གཏོགས་སུ་གཅིག་ལ་ཡོད་མ་རེད། ད་འདིའི་དབང་ཆ་འདི་ངས་བེད་སྤྱོད་བཏང་གི་རེད། ག་འདྲས་བཏང་དགོས་ཀྱི་ཡོད་མེད། ཁ་ཤས་ཀྱིས་ཡང་འདི་སྒང་ལ་ཇུས་གཏོགས་བྱེད་ག་ཡོང་གི་འདུག་བ། གཅིག་གཅིག་གཅིག་བྱེད་དགོས་རེད། གཉིས་གཉིས་གཉིས་བྱེད་དགོས་རེད་ཟེར་ནས་འདི་ཁྱེད་རང་ཚོ་སུ་མོ་སུས་བཤད་ནས་འདི་ངས་ཐག་གཅོད་ཀྱི་རེད་ཟེར་ཞུ་ཡ་ཡིན། དེ་ནས་སྐད་འབོད་ཀྱི་ལས་འགུལ། དཔེར་ན་ད་ལྟ་བོད་རྒྱ་འབྲེལ་མོལ་སྐོར་འདྲ་བོ་ཕྱིན་པ་ཡིན་ནའི། ངས་རྒྱ་ནག་གཞུང་ལ་ཕར་བརྡ་ལན་བཏང་ཡ་དེ། བོད་ཀྱི་དཀའ་རྙོག་སེལ་མ་ཚར་གྱི་བར་དུ། ང་ཚོའི་གི་ལས་འགན་འདི་རྒྱལ་སྤྱིའི་ནང་ལོགས་ལ་བཤད་ཡ་དེ་རེད་ད། སྲིད་སྐྱོང་གིས་འདི་བཤད་ཀྱི་འདུག་འདི་ཐུག་གི་འདུག་འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་རྩ་བ་ཉིད་ནས་བཤད་མ་ཡོང་མ་གཏོགས་འདི་ངའི་ཨམ་ཅོག་ལ་ཉན་གྱི་ཁོ་རང་མ་རེད་ད། འདི་ང་ཚོ་དེ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་འགན་འཁྱེར་མཁན་ལ་བསྐོས་བཞག་ཡོད་རེད། འདི་ང་ཚོའི་ལས་འགན་རེད། རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་པའི་གི་གནད་དོན་ཁྱབ་བསྒྲགས་བྱེད་ཡ། དྲིལ་བསྒྲགས་བྱེད་ཡ། རྒྱབ་སྐྱོར་འཚོལ་ཡ། འདི་ང་ཚོའི་ལས་འགན་རེད། གལ་སྲིད་རྒྱ་ནག་གཞུང་གིས་འདི་འདོད་པ་མེད་ན་བོད་ནང་ལོགས་ལ་འགྱུར་བ་བཏང་དང་། དང་པོ་བཟང་ཕྱོགས་ཀྱི། བཟང་ཕྱོགས་ཀྱི་འགྱུར་བ་བཏང་པ་ཡིན་ན་ཨ་ནི་ང་ཚོའི་བསམ་བློ་བཏང་ཡ་བྱེད་པ་རེད། བཟང་ཕྱོགས་ཀྱི་འགྱུར་བ་སྤུ་ཙམ་ཅིག་མ་བཏང་པ་བྱས་ང་ཚོ་དེ་བྱས་ཆོག་གི་མ་རེད། གཅིག་བྱས་ཆོག་གི་མ་རེད། གཉིས་བྱས་ཆོག་གི་མ་རེད་ཟེར་ག་རེ་ཟེར་བ་རེད། དེ་དང་གཅིག་པ་གཅིག་རྐྱང་ད་ལྟ་དེའི་དྲི་བ་དེ་ནང་ལོགས་ལ་ལས་འགུལ་སྤེལ་ག་ཕྱིན་བྱས་འབོད་སྐུལ་ཅིག་ལས་འགུལ་སྤེལ་བ་ཡིན་ན་རྒྱ་ནག་གཞུང་ལ་ཕོག་གི་ཟེར། དེ་རྒྱ་ནག་གཞུང་ལ་ཕོག་ཡག་གི་ཆེད་དུ་ང་ཚོ་ལས་འགུལ་སྤེལ་གི་ཡོད་རེད་བ་ནི། དེ་སྤེལ་དགོས་ཀྱི་རེད་བ། བྱས་ཙང་ལས་འགུལ་ངོ་བོ་ག་རེ་ལ་སྤེལ་གི་ཡོད་པ་ཡིན་ནའི་ད་ལྟ་ང་ཚོ་གྱོང་རག་ཡ་ཁེ་གོ་ཅིག་ཡོད་མ་རེད་ད། མ་ཟ་ས་ཁེ་ཡོད་མ་རེད། དེ་ཡིན་དུས་ཚང་མ་ང་ཚོ་གོ་སྐབས་ལེན་བྱས་ལས་འགུལ་སྤེལ་དགོས་ཀྱི་རེད། འོ་ད་སྐད་འབོད་བྱེད་ཀྱི་ཡིན་ནའི་འདྲ་འདུག་ཡང་ སྲིད་ཇུས་གཏན་འབེབས་བྱེད་མཁན་མི་ཚོ་ཐུག་གར་འགྲོ་གི་ཡིན་ནའི་རེད། གང་ལྟར་ངོ་བོ་ག་རེ་ཐོག་ནས་སྤེལ་གྱི་ཡོད་པ་ཡིན་ནའི་ལས་འགུལ་སྤེལ་ཆོག་གི་རེད། ཡིན་ནའི་འདི་གཞུང་ཁོངས་མ་ཡིན་པའི་གི་ལས་འགུལ་སྤེལ་ཡ་ཚོ་ང་ཚོའི་བཀོད་ཇུས་ཀྱི་འོག་ནས་སྤེལ་གི་མ་རེད། ད་སོ་སོ་སོ་བསམ་བློ་བཏང་ནས་སྤེལ་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་བྱས་ཙང་གཞུང་དང་གཞུང་ཁོངས་མ་ཡིན་པ་ཟེར་དེ་དབྱེ་བ་ཕྱེ་དགོས་ཡ་གི་རྒྱུ་མཚན་འདུག་ས་རེད། ཨ་ནི་གཞུང་ཁོངས་མ་ཡིན་པའི་གི་ལས་འགུལ་སྤེལ་གི་མེད་པ་ཡིན་ན་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་སོ་སོ་སོའི་གི་རྣམ་དཔྱོད་རྩལ་དུ་མ་བཏོན་ཡིན་ནའི་རེད། གང་ལྟར་ཅིག་ལས་འགན་མ་འཁྱེར་མ་འགྲུབ་པའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་བོད་མིའི་སྒྲིག་འཛུགས་བཀག་བཞག་པ་ག་གེ་དགོས་ཀྱི་མེད་ད། གཞུང་ཁོངས་མ་ཡིན་པའི་གི་ལས་འགུལ་སྤེལ་དགོས་ཡ་ཚོ་ཁྱེད་རང་ཚོ་ག་རེ་སྤེལ་གི་ཡིན་ན་སྤེལ་རོགས་བྱེད། རེད་བ། ད་ཡིན་ན་ཡང་ལས་འགུལ་སྤེལ་བ་ལ་སྤེལ་སྟངས་དེ་གསུང་གི་ཡོད་ན་རེད་ད། རྒྱ་ནག་གཞུང་གི་རྒྱལ་དར་མེ་སྲེག་བཏང་ཡ་དང་དེ་ཚོ་དྲན་ག་དེ་སྔས་མ་ནས་བཀའ་ཤག་ནས་གསུང་གི་ཡོད་རེད། དེ་མ་གནང་རོགས་བྱེད། རེད་བ། གཞུང་ཚབ་ལ་རྡོ་གཞུ་ཡ་དང་མེ་རྒྱག་ཡ་སོགས་འདྲ་བོ་དེ་འདྲ་བྱས་པ་ཡིན་ན་དེ་ཁྲིམས་འགལ་རེད་བ། ལུང་པའི་གི་ཁྲིམས་ཀྱི་ཐོག་ནས་འགལ་གྱི་ཡོད་རེད། ཨ་ནི་རྒྱ་ནག་གཞུང་གི་རྒྱལ་དར་མེ་སྲེག་བཏང་པ་ཡིན་ན་འགོ་ཁྲིད་ཁ་ཤས་ལ་གནོད་མ་གནོད་སྐད་ཆ་མ་རེད། རྒྱ་ནག་མི་མང་གི་སེམས་ལ་གནོད་ཀྱི་ཡོད་རེད། ཁོ་རྒྱལ་ཁབ་ཀྱི་མཚོན་རྟགས་ཅིག་རེད་བ། ང་ཚོའི་བོད་པའི་གི་རྒྱལ་དར་མེ་སྲེག་བཏང་བ་ཡིན་ན་ང་ཚོ་ལ་ག་ཚོད་གནོད་ས་རེད། རེད་བ། ང་སྲིད་སྐྱོང་གཅིག་པོ་མ་ཡིན་པའི་བོད་དཀྱུས་མ་ཅིག་ཡིན་ནའི་ག་ཚོད་གནོད་ས་རེད། འདི་དང་གཅིག་པ་གཅིག་རྐྱང་རེད། དེ་ཡིན་ཙམ་པ་ལས་འགུལ་སྤེལ་ཡ་དེ་སྤེལ་ཆོག་གི་རེད། ཁོ་ཡིན་ནའི་ཚད་དང་ལྡན་པ་ཅིག་ནུས་པ་ཐོན་པ་ཅིག་སྤེལ་དགོས་ཀྱི་རེད་མ་གཏོགས་མི་ད་ག་ཁོང་ཁྲོ་ལངས་ཡ་གཅིག་པོ་ཅིག་དོན་དག་འགྲོ་ཡ་མེད་མཁན་ཅིག་སྤེལ་ན་ཕན་གྱི་མ་རེད་བ། འདི་ཡང་དགོངས་པ་བཞེས་དགོས་ཡ་ཅིག་རེད་ཞེས་ཞུ་ཡ་དང་། ཨ་ནི་ད་ལྟ་ཚོགས་དུས་བདུན་པའི་ཐོག་ལ་ཡ་ད་ལྟ་སྤྱི་འཐུས་གཅིག་གིས་སྐད་ཆ་དེ་འདྲ་བཤད་སོང་། ད་སྤྱི་འཐུས་ནང་ལོགས་ལ་སྐད་ཆ་བཤད་མཁན་དཔེ་མང་པོ་ཡོད་རེད། རྒྱུ་མཚན་ཡོད་ནས་བཤད་མཁན་ཡོད་རེད། རྒྱུ་མཚན་མེད་ནས་བཤད་མཁན་ཡོད་རེད། དཔང་རྟགས་ཡོད་ནས་བཤད་མཁན་ཡོད་རེད། དཔང་རྟགས་མེད་ནས་བཤད་མཁན་ཡོད་རེད། སྣ་ཚོགས་ཡོད་རེད། ཡོད་ཚད་ཚང་མ་ལོག་ལ་ང་ཚོ་དེབ་བྲིས་ལན་རྒྱག་དགོས་བྱུང་ན་ཨ་ནི་ཁོང་ཚོས་དེ་བདག་པོ་རྒྱག་གི་ཡོད་རེད་བ། ཁོང་ཚོས་ཀྱི་ཆེད་མངགས་འདི་བདག་པོ་རྒྱག་ཡ་གི་ཆེད་དུ་བཤད་ཀྱི་ཡོད་རེད་བ། གནས་ཚུལ་འདི་གའི་དེ་དངོས་ཡོད་ཡིན་མིན་གྱི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་མང་པོ་ཡོད་བསྡད་པ་དེ་གྲོས་ཚོགས་ནང་ལ་བསླང་ཡ་དེ་ང་ཚོའི་ཁ་ནས་གཅིག་ཐོན་རོགས་བྱེད་ན་བསམ་ནས་བཤད་ཀྱི་ཡོད་པ་ཡིན་ན་དེ་དོན་ཤེས་ནས་ཆོ་ཡོད་མ་རེད། དེ་ཚོ་ལ་བདག་པོ་བརྒྱབ་ནས་ཆོ་གལ་ཡོད་མ་རེད། དེ་ཕྱིན་ནི་དཔེ་ཆ་བཞག་ན་ད་ལྟ་བཀའ་མོལ་གསུང་ཡ་དེ་སྐབས་དེ་ང་གྲོས་ཚོགས་ནང་མེད། ང་དེ་ཉིན་མོ་དེ་ཆུ་ཚོད་5་པ་ལ་ཕར་ཅིག་འགྲོ་དགོས་བྱུང་སོང་། ཡིན་ནའི་བདེ་སྲུང་གི་ལས་བསྡོམས་དང་འབྲེལ་བའི་ཐོག་ནས་གསུངས་པ་རེད། ཨ་ནི་སྐབས་དེ་དུས་བདེ་སྲུང་བཀའ་བློན་ག་རེ་གསུངས་ཡོད་ནའི་འདི་མི་བཀའ་ཤག་གི་ངོ་ཚབ་བྱས་ནས་གསུང་གི་ཡོད་རེད། ད་ག་རང་གི་འཐུས་པ་བྱས་བཤད་ན་མ་གཏོགས་ཅིག་གིས་གཞན་པ་དེ་འདྲའི་རེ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 ་གཅིག་ལ་བདག་པོ་རེ་རེ་རྒྱབ་དགོས་བྱུང་ན། ཨ་ནི་སང་ཉིན་གྲོས་ཚོགས་ནང་ལ་སྐད་ཆ་གཅིག་བཤད་ན་ཡང་བཀའ་ཤག་གིས་འདི་སྒང་ལ་གསལ་བཤད་བྱེད་དེབ་བྲིས་དགོས་ཡ་ཆགས་ས་རེད་བ། ཞིབ་འཇུག་བྱས་བྱས་བྱེད་དགོས་ཡ་ཆགས་ས་རེད་བ། ཨ་ནི་སྐད་ཆ་འདི་ཚོ་མང་པོ་གཅིག་དོན་དག་ཁོ་རང་རང་བཤད་མཁན་རང་ག་ཚོད་རྟོགས་ཀྱི་ཡོད་ན་མེད་ན་བསམ་ཡ་དེ་འདྲ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ཞེ་པོ་ཞེ་པོ་ཧང་སང་དགོས་ཡ་ཡོད་མ་རེད། ཨ་ནི་འདི་ལས་སྙིང་རླུང་ལངས་དགོས་ཡ་ཡོད་མ་རེད། བོད་ནང་ལ་ཡོད་མཁན་ཚོ་སེམས་ཤུགས་ཆག་དགོས་ཡ་གལ་ཡོད་མ་རེད། དེ་གསུང་མཁན་སུ་རེད་འདུག་རྒྱུ་མཚན་ག་ཚོད་ཡོད་མེད་ལ་ལྟ་ཡ་རེད་མ་གཏོགས་ཅིག་གིས་ཚང་མ་ལོག་གསུང་ཚད་ཚང་མ་ལོག་ལ་ཡ་བདག་པོ་རྒྱག་དགོས་ཡ་གི་གནས་སྟངས་གལ་མ་རེད་ཟེར་ནས་དེ་ཞུ་ཡ་ཡིན། ཕལ་ཆེར་དེ་འདྲ་ཞིག་རེད་ཤག།